རྒན་སྐལ་བཟང་བག་ཚ་མོག་གོ་ཞིམ་པོ་ཞུ་ཟེར་འདུག་ད། སྐལ་བཟང་གི། སྐལ་བཟང་བཱའི་བཱའི། བཱའི་བཱའི། རྒན་ཚེ་ནུ་བཱའི་བཱའི། རྒན་བྱམས་པ་བཱའི་བཱའི། Burger party with Barbara. How was it? བདེ་ལེགས། དེ་རིང་ཡང་ངའི་ཡུ་ཊུབ་ནང་ལ་མི་གསར་བ་ཞིག་སླེབས་ཡོད་རེད། སྐལ་བཟང་ལགས་ཀྱིས། སྐལ་བཟང་། མི་ཚོས་སྐད་ཆ་ཞིག་དྲིས་འདུག་ད། རེ་སི་པི་ཅིག་ལབ་དང་ལབ་ནས་ཞུ་ཟེར་ཡོད་ད་པང་། དེ་རིང་ང་ཚོ་དེ་བག་ཚ་བཟོ་བག་ཚ་མོག་བག་ཚ་མོག་ཝའི་མི་འདི་ཊེ་ལེན་ཊི་ཡོད་ད་དཀོན་མཆོག་གསུམ། ཨ་ཊ་ཅིག་ཡང་ཅིག་བླུགས་བྱས་འདུག་ད་ནང་ལོགས་ལ། ད་སྒོ་ང་འདུག་སྒོ་ང་། ཨ་ཊ་དང་སྒོ་ང་། འདི་ཡང་ཀུ་ཀར་ནང་ག་རེ་རྙེད་ཤག What is this? Rajma dal. Rajma dal. Wow. སྐལ་བཟང་གི་ཕེ་ཝ་རི་ཊི་ཁ་ལག་ག་རེ། རཱཇ་མ། རཱཇ་མ། བཟོས་རེད་དེ་རིང་ཉག་པ་ཞིག་ད་དེ་རིང་ཉག་པ་བཟོས་རེད་ད། ཀྲུའུ་ལི་སྐུ་ཞབས་དེ་ཚོ་རྒྱགས་པ་ཆགས་ཞིག་ལབ་ཀྱི་འདུག་ད་ཁ་སང་ཉི་མ་གཉིས་ནང་ལ། སྐལ་བཟང་གིས། སྐལ་བཟང་གིས་མོག་མོག་ཞིམ་པོ་སྤྲད་སོང་ར། ཨ་ནི་པུ་རི་སྤྲད་སོང་དཀོན་མཆོག་གསུམ། ཁ་སང་ཟླ་བ་དྲུག་བདུན་མ་ཟ་རྒྱུ་སྐལ་བཟང་གིས་ཉིན་མོ་གཉིས་ནང་སྤྲད་ས་ཟེར་ད། ད་དེ་རིང་ཡང་རཱཇ་མ་དཱལ་བཏང་ཡ་རེད་ཤག་མ་འགྲོ་གོང་ལ། མ་འགྲོ་གོང་ལ་རཱཇ་མ་བཏང་ཡ་རེད་ཤག་ལ་ཡ་སྐལ་བཟང་གིས། फोटो खींचना पड़ेगा भाई। ओए, क्या सर है? ओए, फुल फास्ट རེད་ཤག་ཀྱག་དེ། ཀྱག་དེ་ཡོད་རྒྱུ་རེད་བསམ་ས། ཆོས་ཚོགས་ཀྱི་ཚོགས་ཁང་ཕུལ་བི་ཛི་རེད་ཤག་ཁ་སང་དེ་ལ་སྨྱུང་གནས་ཚོགས་ར་རྒྱལ་པོ་གི། དབུ་མཛད་རྒྱལ་པོ་གི་སྨྱུང་གནས་ཚོགས་རེད། གཙང་མ་བཟོས་ས་ཤག་ད་ང་ཚོ་གི་ཁ་ལག་འགོ་བཙུགས་ས་ས་སྐལ་བཟང་། ད་སྐལ་བཟང་གིས་ཏར་ཀ་ར་ཇལ་བཏང་ཡ་གོ་སྐབས་སྤྲད་སོང་། ཨ་ནི་དེ་མ་ས་ལ་ཞོ་འདུག་བས་ཚར་སོང་ལས་སླ་པོ་མི་འདུག་དེ་ལས་བག་ལེབ་བཀྲག་ཤོར་ད། བག་ལེབ་ག་ལེ་ག་ལེ་བཀྲག་འོང་འདུག་ད། ཨ་ནི་དེ་ང་ཚོ་མ་བྱན་གྱི། མ་བྱན་དེ་ཁ་ལག་གཅིག་བཟོས་ན་བློ་བདེ་བོ་མ་རེད་ད། ཡིན་གཅིག་མིན་གཅིག་ཁ་ལག་བདུན་བརྒྱད་ཅིག་མ་བཟོས་ན། དང་པོ་འབྲས་དང་བཟོ་ག་ལེར་ད། ད་དེ་བག་ལེབ་བཟོས་ས་ཤག་རོ། ཨ་ནི་དེ་རྗེས་ལ་ཕ་གི་ཡ། བག་ཚ་ཡི་སྐྱུར་རྙེད་ས་ཤག་དཀོན་མཆོག་མི་དེ། མ་བྱན་ཚོ་དེ་འདི་འདྲ་ཡིན་ས་རོ། འདི་བག་ཚ་གི་སྐྱུར་རྙེད་ས་ཤག་ཡ། སྐལ་བཟང་། ཁྱོད་ཁ་ལག་མང་ཤོས་ཨའི་ཊམ་ག་ཚོད་བཟོས་རེད། ཨའི་ཊམ་བྱས་ན་ལོ་18། ཨའི་ཊམ་18། ཨ་མ་མོ། མི་འདི་སྐད་གྲགས་ཆེན་པོ་རེད་ད། བག་ལེབ་དེ་ཚར་རོ། ད་ང་ཚོ་འདི་རཱཇ་མ་དཱལ་ཏར་ཀ། མ་བྱན་གྱི་ལག་ཆ་ཞུ་ཁྱེར་འདུག་ད་འདི། ཀ་རི་པའུ་ཌར། སྐལ་བཟང་དེང་སང་ཅི་ནི་ཟ་གི་མི་འདུག་ད་གུ་རམ་རེད་ཤག་འཕྲོད་བསྟེན་ཞུ་ཆགས་ས་ཤག་ཨ་ནི། དེ་ཧལ་དི་པའུ་ཌར་འདུག་དོ། ཕའི་ནལ་གྱི་སྐལ་བཟང་གི་དཀོན་མཆོག་མར་ཁུ་དེ་ནི་ཉག་པ་བསྐོལ་ཤིག་གི། དེ། དེ་དཀོན་མཆོག་གསུམ་བག་ཚ་མོག་གོ་ག་འདྲ་ཞིམ་པོ་བཟོས་ཤག་རྒན་ལ་རྒྱག་ཡ་རེད་ཤག་རྒན་ཚེ་ནུ་བོ་བཀྲ་ཤིས་བདེ་ལེགས། ཞོ་རྒྱག་ཡ་རེད་ཤག་རྒན་ལ་སརབ་བྱས་རེད་ཤག་སྐལ་བཟང་གིས། དེ་རྒན་སྐལ་བཟང་བག་ཚ་མོག་གོ་ཞིམ་པོ་ཞུ་ཟེར་འདུག་ད། སྐལ་བཟང་གིས་བག་ཚ་མོག་གོ་ཞིམ་པོ་ཞུ་ཟེར་འདུག་ད། I don't know what to do with them. There's a box of them up there. རྩམ་པ་ཞོ་མར། ད་འདི་ཉིན་གུང་ཁ་ལག་སྐལ་བཟང་གིས་ཞལ་ལག་མཉེས་པོ་གནང་རོགས་ཟེར། ད་འགྲོ་ཡ་རེད་ལ་ཡ། སྐལ་བཟང་། དྲན་ས་རེད་ཀྲུའུ་བླ་མ་འདུག་ཨ། ཉི་མ་10ཙམ་ཐུག་རོགས། ཉི་མ་10ཙམ་ལོག་སླེབས་རོགས་ཡ། འཆར་གཞི་ག་རེ་ཡོད་རེད། མ་ལེ་ནི་འཆར་གཞི་ག་རེ་ཡོད་རེད། འདི་རྗེས་ལ་ཉི་མ་10ཙམ་ཐུག་རོགས་ནི། ཤ་ནུ་དང་ར་ཛ་གི་ཡང་དཔེ་ཆ་ལྐོག་རོགས། འཆར་གཞི་ག་རེ་ཡོད་རེད། མ་ཡོང་སོང་ན་པིག་ནིག་འགྲོ་ཡོད་རེད། པིག་ནིག་ལྟ་བ་ས་པེ་མ་ཉི་མ་ལེ། ད་ཅིག་ཟེར་ད་པིག་ནིག་འགྲོ་དེ་ནས་ཟེར་ད་ད། བོས་གི། གཟའ་སྤེན་པ་ཉི་མ་སླེབས། ལོང་བིཆ་གི་སི་ཊི་རིཊ། ད་ལོང་བིཆ་གི་བོས་ཁོ་རང་རེད། རྒན་སྐལ་བཟང་ཁོ་རང་རོ། ད་འདི་ང་ཚོ་ཆོས་ཚོགས། ཨ་འགྲོ་ཡིན། བཱའི་བཱའི། ཝའི་སྐལ་བཟང་པབ་ས་འདུག་ད་ཟ་བ་ཞིག་ ད་འགྲོ་ཡ་རེད་ཤག་ཨ་ལ་ཡིན་རྒྱལ་མཚན་འགྲོ། བཱའི་བཱའི་རྒྱལ་མཚན་འགྲོ་འགྲོ་མེད་མེད་ཆ་ལ། སྐལ་བཟང་བཱའི་བཱའི། རྒྱལ་མཚན་འགྲོ་བཱའི་བཱའི། རྒན་བྱམས་པ་བཱའི་བཱའི། ཚང་མ་འཛུལ་ཚར་འདུག་རེད་རེད་ཤག་བཱའི་བཱའི། ད་ཊུར་གྱི་འུ་ཤ་ཚོ་ཡང་ཐོན་འགྲོ་ཡ་རེད་ཤག་ལེ། ལོང་བི་ཆི་ནས་ཐོན་རྒྱུ། རྒན་ཕུན་ཚོགས་ཀྱིས། ལ་ལ་ཟེར་ན་ང་ཚོ་བི་ཆི་ལ་རེ་བ་འགྲོ་ཤག་རེད། ང་ཚོ་དེ་ཆུ་ཚོད་4་པ་དེ་མོའི་ནང་ལ་བསྡད་སུ་བསྡད་འོ་དོ། ད་ང་ཚོ་རྗེས་མ་ཡོང་ནི་འདི་སུ་མིང་པུལ་འགྲོ་འོར་ད། སུ་མིང་པུལ་ཁ་སང་80་ན་ཅི་ལས་དོ། སུ་མིང་པུལ་ང་ཚོ་ཕེ་བ་རི་ཊི། 70་73་ཟེར་དུས་གྲང་མོ་དེ་འདྲ་མ་རེད་ཡ་དེ། མ་རེད་ར། ནེག་སི་ཊི་ཡོང་ནི་འགྲོ། Burger party with Barbara. Okay. How was burger? Very good. Very good? Very good. You like burger? I like French fry. Wow, same, same. Thank you. Downtown Kimala. Mini Italian, mini Italian. All Italian. All Italian, all Italian. Oh, perfect. Okay. That's a shareable order. Pistachio. Oh, yum. Ah, yummy. Nice treat. Thank you. Oh, you're welcome. Thank you. Sorry, your name? Keith. Keith. Thank you. Very big. Yeah, it's cool. United's second oldest ship. I believe that's what it said. Yeah. Wow, we are lucky today we see. ད་གྲུ་གཟིངས་ག་འདྲ་ཆེན་པོ་འདུག་གྲུ་གཟིངས་མིང་ཁོ་རང་Star of India ས།